ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལབ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་143་དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་143་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཆགས་ཀྱི་ཡོད་རེད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ད་དེ་ད་ལྟ་ཁ་སང་ཉི་མ་ངས་བརྙན་ཐུང་མང་པོ་ཞིག་ནང་ལ་སྐད་ཆ་ག་རེ་བཤད་ཡིན་ལབ་ན། ཨ་ནི་ད་ལྟ་ང་ཚོ་ཡོང་བཞིན་པའི་སྤྱི་ཟླ་8་པ་དེ་གི་ནང་ལོགས་ལ་ཨ་ནི་ད་ལྟ་ང་ཚོ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ཨ་ནི་ལྕམ་ནེན་སི་པོ་ལོ་སི་དེ་དེ་རིང་ཐའེ་ཝན་ལ་འགྲོ་ཡ་གི་འཆར་གཞི་ཞིག་འདུག་ཟེར་ངས་དེ་རིང་སྐད་ཆ་ཅིག་བཤད་ཡིན་རེད་བ། ཨ་ནི་འདི་བཤད་པ་མཉམ་དུ་ཨ་ནི་ད་ད་ལས་ད་ལྟ་ལྕམ་ནེན་སི་པོ་ལོ་སི་དེ་དེ་རིང་ཐའེ་ཝན་ལ་འགྲོ་ཡ་གི་དེ་འདྲའི་འཆར་གཞི་དེ་ལ་བརྟེན་རྗེས་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ད་ཞེད་སྣང་ཚ་པོ་ཞེ་པོ་ཞིག་ལ་འགྲོ་གི་འདུག་ཟེར་ངས་སྐད་ཆ་དེ་བཤད་ཀྱི་རེད་བ། དཔེར་ན་ཞེད་སྣང་ཚ་པོ་ཞིག་ལ་འགྲོ་གི་ཡོད་དང་མེད་དེ་ཨ་ནི་ད་གལ་སྲིད་ད་ལས་ལྕམ་ནེན་སི་པོ་ལོ་སི་དེ་ཐའེ་ཝན་ལ་འགྲོ་བ་ཡིན་ན། ཨ་ནི་རྒྱ་ནག་དང་ཨ་རི་གཉིས་བར་ལ་དམག་ཡིན་ན་ཡང་ཤོར་ཡས་ཀྱི་ཉེན་ཁ་ཡོད་རེད་ལབ་མཁན་གྱི་དེ་འདྲ་གི་ད་ཉེན་བརྡ་སྤྲད་མཁན་མང་པོ་ཞེ་པོ་ཞིག་ད་ལྟའི་ཆ་ལ་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ཨ་ནི་ཡང་དེ་དང་འབྲེལ་བ་ཡོད་རྒྱུ་སྐོར་ལ་བཤད་ཆགས་ཀྱི་འདུག་བ། ད་དེ་ཡང་ག་རེ་ལབ་ན་ཨ་ནི་ཁ་སང་སྔོན་མ་ད་དེ་ག་རེ་ཟེར་དེ་འདྲ་གི་ལྕམ་ནེན་སི་པོ་ལོ་སི་ཕར་ཐའེ་ཝན་ལ་འགྲོ་ཡས་ཀྱི་འཆར་གཞི་ཞིག་ཡོད་ལབ་ཡོད་སྐབས་སུ་ཨ་ནི་རྒྱ་ནག་གི་ངོས་ནས་སྡིགས་ར་ཞེ་པོ་ཞིག་སྤྲད། སྡིགས་ར་སྤྲད་ད་དཔེ་སྔར་དང་མ་འདྲ་ཡོད། གང་ལྟར་ད་དཔེ་ད་ལྟའི་ཆ་ལ་གལ་སྲིད་ལྕམ་ནེན་སི་པོ་ལོ་སི་ཐའེ་ཝན་ལ་འགྲོ་བ་ཡིན་ན་ཨ་ནི་དཔེ་དེ་དྲག་པོའི་ཐོག་ནས་དམག་གི་ཐོག་ནས་དེ་བཀག་ཡིན་ལབ་མཁན་དེར་གནོན་ཤུགས་ཞེ་པོ་ཞིག་སྤྲད་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲ་ད་ང་ཚོ་ཨ་རིའི་སྲིད་འཛིན་བྷའི་ཌེན་དང་ཨ་ནི་བྷའི་ཌེན་དང་འབྲེལ་བ་ཡོད་རྒྱུ་དཔོན་རིགས་མཐོ་མང་པོ་ཞིག་གིས་ཡིན་ན་ད་ལས་ལྕམ་ནེན་སི་པོ་ལོ་སི་ཕར་ཐའེ་ཝན་ལ་འགྲོ་ཡས་དེ་ལ་ཞེ་དྲག་ཞེ་དྲག་འདོད་པ་མེད་པའི་དེ་འདྲ་རྣམ་འགྱུར་མང་པོ་ཞེ་པོ་ཞིག་བསྟན་རེད་བ། ད་ཡིན་ན་དེའི་སྐབས་སུ་མི་མང་པོ་ཞིག་གི་སེམས་ནང་དོགས་པ་དང་ཨ་ནི་དྲི་བ་ཤུགས་ཆེ་ཆེ་དེ་ག་རེ་ལབ་ན་ཨ་ནི་ཡང་སྙིང་ལྕམ་ནེན་སི་པོ་ལོ་སི་ཐའེ་ཝན་ལ་འགྲོ་གི་རེད་འགྲོ་གི་མ་རེད་ལབ་མཁན་ད་དེའི་སྐབས་སུ་དོགས་པ་ཞེ་པོ་ལ་བསྡད། ད་དེ་ག་རེ་ཟེར་ན་དེའི་སྐབས་སུ་རྒྱ་ནག་གི་གནོན་ཤུགས་སྤྲད་ཀྱི་ཡིན་ནའང་རེད། ཨ་ནི་ཨ་རིའི་ད་ལྟ་སྲིད་འཛིན་བྷའི་ཌེན་དང་འདོད་པ་མེད་པ་ག་རེ་ཡིན་ནའང་མིན་ན་གང་ལྟར་དེའི་སྐབས་སུ་ལྕམ་ནེན་སི་པོ་ལོ་སི་གིས་འགྲེལ་བཤད་གསལ་བོ་ཞིག་གང་ཡང་རྒྱག་གི་ཡོད་མ་རེད། ཡང་སྙིང་འགྲོ་གི་རེད་འགྲོ་གི་མ་རེད་ལབ་མཁན་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཡང་ལྕམ་ནེན་སི་པོ་ལོ་སི་གིས་ཁ་གསལ་ལ་མ་གསལ་ལ་དེ་འགྲེལ་བཤད་བརྒྱབ་ཡོད་རེད། ད་ཐའེ་ཝན་ལ་འགྲོ་གི་ཡོད་དམ་མེད་རེད་བ། ད་དེ་ལྕམ་ནེན་སི་པོ་ལོ་སི་རང་གིས་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེ་གི་སྐོར་ལ་བཤད་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ། ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་དེ། ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་ཤུགས་ཆེ་ཤོས་འཛིང་ས་ཡིན་ན་རེད། ཡང་མིན་ན་ད་ལྟའི་ཆ་ལ་དམག་ས་ཞེད་སྣང་ཚ་ཤོས་འདྲ་བོ་དེ་ཨ་ནི་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་ལབ་མཁན་དེ་ཆགས་བསྡད་ཀྱི་རེད་བ། ཨ་ནི་ཡང་ག་རེ་ཟེར་ད་ལྟའི་ཆ་ལ་ཕའི་ནང་ལ་ཁོ་གཉིས་དེ་འདྲའི་ཤུགས་ཆེ་བོ་འཛིང་ཡས་ཙམ་ཞིག་མ་གཏོགས་ཨ་ནི་ཡང་དེ་འདྲ་གི་ད་དམག་ས་རང་ནས་དེ་འདྲ་གི་གནས་ཚུལ་གལ་ཆེ་བོ་དང་འགྱུར་བ་གལ་ཆེ་བོ་ཞིག་གལ་གོ་ཡ་མི་འདུག་རེད་བ། དཔེར་ན་གཅིག་ཞེ་བོ་ཐོབ་རྒྱུ་དང་ཨ་ནི་གཅིག་ཞེ་བོ་ཤོར་ཡས་ཀྱི་དེ་འདྲ་གནས་ཚུལ་ཅིག་ད་ལྟ་བར་དུ་གོ་ཡ་མི་འདུག་རེད་བ། ད་ཡིན་ན་ག་ད་ད་ལྟའི་ཆ་ལ་ཕའི་ནང་ལ་ཁོ་གཉིས་ཤུགས་ཆེ་བོ་འཛིང་གི་ཡོད་དེ་ད་གསལ་བོ་གསལ་རྐྱང་རེད་ཤག་རེད་བ། ད་འདི་གསལ་བོ་ཡིན་པ་དེ་ག་འདྲ་རེད་ལབ་ན་ཨ་ནི་ད་མདང་དགོང་དང་ད་འདི་གི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མགོ་ནས་མར་ཡང་བརྙན་ཐུང་ནང་འཐེན་རྗེས་ཨ་ནི་དེ་རིང་ཁྱབ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་དེ་འདྲའི་ཡུཀ་རེན་གཞུང་གི་ངོས་ནས་ཨ་ནི་ད་འདི་གི་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་ལྷག་བསྡད་ཀྱི་མི་མང་མང་པོ་ཞིག་ཨ་ནི་གང་མགྱོགས་མགྱོགས་དེ་ནས་བསྐྱབས་པས། གང་མགྱོགས་མགྱོགས་དེ་ནས་ཚུར་ཉེན་གཡོལ་ལ་ཁྲིད་ཐུབ་པའི་དེ་འདྲ་གི་ལས་འཆར་ཞིག་བཏིང་དང་བཏིང་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན་ལབ་ནས་དེ་འདྲ་གི་ཁྱབ་བསྒྲགས་བྱས་ཡོད་རེད་བ། ཨ་ནི་དེ་ཁྱབ་བསྒྲགས་བྱས་པ་མཉམ་དུ་ཨ་ནི་ད་ལྟ་དེ་ཕི་ཡ་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལྷག་བསྡད་ཀྱི་མི་མང་དེ་ཚོ་ཡིན་ན་ཡང་ད་གང་མགྱོགས་མགྱོགས་དེ་ནས་ཀྱི་འཐེན་ཆོག་ཆོག་གི་དེ་རིགས་ཀྱི་གྲ་སྒྲིག་བྱེད་རོགས་གྱིས་ལབ་ནས་དེ་རིགས་སྐད་ཆ་ཅིག་བཤད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་ཤུགས་ལ་ད་ང་ཚོ་ག་རེ་ཧ་གོ་ཡོད་ལབ་ན། ཨ་ནི་ད་ལྟའི་ཆ་ལ་ཕི་ནང་ལ་ཁོ་གཉིས་དཔེ་ཞེད་སྣང་ཚ་པོ་ཅིག་འཛིང་གི་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་རེད་བ། ད་དེ་ཡང་ག་རེ་ལབ་ན་ག་རེ་ཟེར་ད་ལྟའི་ཆ་ལ་ད་ས་ཁུལ་ཌོ་ནེ་སི་ནང་ལྷག་རྒྱུ་མི་མང་ཚོ་གང་མགྱོགས་མགྱོགས་ཚུར་བསྐྱབས་པའི་རྒྱུ་མཚན་གཙོ་བོ་ཅིག་ག་པར་ཐུག་ལབ་ན། ཨ་ནི་ཕི་ནང་ལ་མི་མང་མང་པོ་ཞེ་པོ་ཅིག་ལྷག་ཡིན་ན་ད་དེ་གི་རྡོག་རྡོག་དཀའ་ངལ་སུ་ལ་འཕྲད་སོང་། ཡུཀ་རེན་དམག་མི་ལ་འཕྲད་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་ཕི་ནང་ལ་མི་མང་མང་པོ་ཞིག་ལྷག་ཡོད་ན་ཨ་ནི་ཡུཀ་རེན་དམག་མི་ལ་ལས་ཀ་དང་མ་སོང་ལས་ཀ་གཉིས་བྱེད་དགོས་ཡོད་རེད། ལས་ཀ་དང་པོ་དེ་ཨ་ནི་ར་ཤི་ཡའི་དམག་མི་བཀག་དགོས་རེད་བ། ཕི་ས་ཁུལ་སྲུང་སྐྱོབ་བྱེད་ཀྱི་རེད་བ། ཨ་ནི་ལས་ཀ་གཉིས་པ་དེ་མི་མང་སྲུང་སྐྱོབ་བྱེད་དགོས་ཡོད་རེད། འོ་དེ་འདྲ་གི་དཀྱིལ་མ་ཞིག་ན་ཨ་ནི་ཡུཀ་རེན་དམག་མི་གྱོང་ཞེ་པོ་རག་གི་ཡོད་སོང་ཙང་ཨ་ནི་ད་ད་ལྟའི་ཆར་ཁོང་ཚོ་ཡིས་གང་ལྟར་སྔ་ས་ནས་ད་འཆར་གཞི་བཏིང་རྗེས་མི་མང་ཚོ་གང་མགྱོགས་མགྱོགས་དེ་ནས་བསྐྱབས་པའི་དེ་འདྲ་གི་ད་ལས་འཆར་ཅིག་གྲ་སྒྲིག་བྱས་དང་བྱེད་བཞིན་པར་བྱས་རེད་བ། ད་ཡིན་ན། ག་ཚོད་ཀྱི་ཕ་ནས་ཚུར་ད་མི་མང་ཚོ་བསྐྱབས་ཐུབ་ཀྱི་ཡོད་དང་ག་ཚོད་ཅིག་ཕ་ནས་ཚུར་ད་ཚུར་ སྐྱབས་བཅོལ་ལ་འཐེན་ཐུབ་ཡོད་པས་ད་ལྟ་གལ་གསལ་པོ་ཡོད་མ་རེད་བ། ད་འདི་ག་རེ་ཟེར་ན། ཡང་ཕ་གི་ནང་ལ་དཀའ་ངལ་ཞེ་པོ་ཡོད་རེད། ད་འདི་དཀའ་ངལ་ག་རེ་ལབ་ན། ཕ་གིའི་ད་ལྟ་ས་གནས་རང་ལ་ཡོད་རྒྱུ་ཡང་མི་ཁ་ཤས་ཅིག་ས་ཆ་དེ་ནས་རྩ་བ་ཉིད་འགྲོ་གི་མིན་ལབ་མཁན་དེ་དཔེ་མང་པོ་ཡོད་རེད། དཔེར་ན་ད་ཕ་གི་ནང་ལ་ཡོད་རྒྱུ་མི་མང་པོ་ཞིག་ལོ་གང་ནས་ག་ལ་གང་འཚམ་ད་རྒན་པོ་ཡིན་པ་རེད་བ། ཨ་ནི་ད་ཁ་ཤས་ཅིག་ཆ་བཞག་པ་ན་རྦད་དེ་སོ་སོ་སྐྱེས་ས་དང་ཨ་ནི་སོ་སོ་འཚར་ས་ཚང་མ་ས་ཆ་དེ་ཡིན་པ་སོང་ཙང་དེ་ལ་ཞེན་ཆགས་ཞེ་པོ་ཞིག་ཡོད་རེད། དམག་མང་པོ་ག་རེ་ཤོར་ན་ང་དེ་ནས་རྩ་བ་ཉིད་འགྲོ་གི་མིན་ལབ་མཁན་དེ་ནས་མི་མང་མང་པོ་ཞེ་པོ་ཞིག་ཡོད་རེད་བ། འོ་དེ་ཚོ་གི་དཀའ་ངལ་ཅིག་ཕལ་ཆེར་ད་འཕྲད་སོང་འགྲོ་བ། ད་ཡིན་ན་དེ་ཚོ་ག་རེ་བྱེད་མིན་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་དམིགས་བསལ་ད་ག་རེ་ཟེར་ཕ་གི་ནང་ལ་གང་ལྟར་དེ་འདྲའི་མི་མང་དཀྱུས་མ་མང་པོ་ཞེ་པོ་ཞིག་ལྷག་ཡོད་ན་ཨ་ནི་ཡུཀ་རེན་དམག་མི་ལ་དཀའ་ངལ་འཕྲད་པ་དེ་ད་གསལ་པོ་གསལ་རྐྱང་རེད་བ། དཔེར་ན་དེའི་དཀའ་ངལ་དེ་ཁ་སང་སྔོན་མ་ག་པར་འཕྲད་ལབ་ན་ཨ་ནི་ཡུཀ་རེན་གྱི་ས་ཁུལ་ལུ་ཧན་སི་ནང་འཕྲད་རེད་བ། ད་ག་རེ་ཟེར་ན། ཁ་སང་སྔོན་མ་ད་ཕ་གི་ནང་ལ་དེ་འདྲའི་ལུ་ཧན་སི་དེ་འདྲའི་སྲུང་སྐྱོབ་བྱེད་སྐབས་སུ་ཨ་ནི་ཡུཀ་རེན་དམག་མི་ལས་ཀ་གཉིས་བྱེད་དགོས་ཡོད་རེད། ལས་ཀ་གཅིག་དེ་ར་ཤི་ཡའི་དམག་མི་བཀག་དགོས་རེད། ལས་ཀ་གཅིག་དེ་མི་མང་དཀྱུས་མ་སྐྱབས་དགོས་ཡོད་རེད་བ། འོ་དེ་འདྲའི་དཀའ་ངལ་ཅིག་ཁ་སང་སྔོན་མ་ལུ་ཧན་སི་འཕྲད་པ་ནང་ལྟར་ད་ད་ལྟའི་ཆར་ཌོ་ནེ་སི་ནང་མ་འཕྲད་ཡ་ཆེད་དུ་ཨ་ནི་ཡུཀ་རེན་གྱི་ནང་དེ་འདྲའི་གི་གྲ་སྒྲིག་ཅིག་བྱེད་བསྡད་འདུག་རེད་བ། ཨ་ནི་ད་དེའི་གྲ་སྒྲིག་དེ་ག་ཚད་ཅིག་ཕ་གི་ནང་ཚགས་ཚུད་ཀྱི་ཡོད་མེད་དེ་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ད། ཤར་ཡུཀ་རེན་དང་འབྲེལ་བ་ཡོད་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་གི་བརྙན་ཐུང་142གི་ནང་ལ་སྐད་ཆ་ག་རེ་བཤད་ཡིན་ལབ་ན། ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་དེ་གི་ག་རེ་ཟེར། ར་ཤི་ཡས་ཟ་བཞག་རྒྱུ་དེ་རིགས་ཤར་ཡུཀ་རེན་ནང་གི་ཤར་ཡུཀ་རེན་ས་ཁུལ་གཅིག་ནང་ཡོད་རྒྱུ་དེ་རིགས་བཙོན་ཁང་གཅིག་ལ་ཨ་ནི་ད་དེ་རིང་ང་ཚོ་གི་མེ་ཤུགས་འཕུར་མདའ་ཡིན་ན་རེད། ཡང་མ་དེ་འདྲས་ཀྱི་ད་ང་ཚོ་མེ་སྒྱོགས་གཞུས་བྱས་ཨ་ནི་དེའི་ནང་ལ་ཡོད་རྒྱུ་གི་བཙོན་པ་50ཅིག་གྲོངས་འགྲོ། ཨ་ནི་བཙོན་པ་100ལྷག་ཙམ་ལ་དེ་རིང་རྨས་སྐྱོན་ཤུགས་ཆེ་བོ་ཞིག་ཕོག་ཤག་ཟེར་གྱི་དེ་རིགས་སྐད་ཆ་ཅིག་བཤད་ཡིན་པ། ཨ་ནི་དམིགས་བསལ་དེའི་ནང་ལ་བསྡད་རྒྱུ་གི་ད་དེའི་ནང་གྲོངས་འགྲོ་མཁན་གྱི་བཙོན་པ་དང་རྨས་སྐྱོན་ཕོག་མཁན་བཙོན་པ་ཚང་མ་ད་ད་དུང་ར་ཤི་ཡས་ཟིན་བཞག་རྒྱུ་དེ་རིགས་ཡུཀ་རེན་དམག་མི་དེ་འདྲ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆར་དེ་དང་འབྲེལ་བ་ཡོད་རྒྱུ་དེ་རིགས་གནས་ཚུལ་གལ་ཆེ་བོ་དེ་འདྲ་ཅིག་ཡོང་གི་འདུག་རེད་བ། ད་འདི་ག་རེ་ཡོང་གི་ལབ་ན། ཨ་ནི་ཁ་སང་ཉི་མ་ད་འདི་གི་བཙོན་ཁང་དང་གཏོར་སྐྱོན་བཏང་ཚར་རེད་རྗེས་ལ་ཨ་ནི་ར་ཤི་ཡ་དང་ད་གང་ལྟར་ཡུཀ་རེན་གཉིས་ཆ་ངོས་ནས་ད་གང་ལྟར་ཕན་ཚུན་བར་ལ་དེ་འདྲ་གི་ཁག་དཀྲི་བྱས་ཀྱི་མེད་དོ་ཁས་ལེན་བྱེད་མཁན་རག་གི་ཡོད་མ་རེད། ཡུཀ་རེན་གྱི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེའི་བཙོན་ཁང་དེ་ལ་ར་ཤི་ཡའི་ངོས་ནས་རྐང་བཙུགས་བྱས་དེ་འདྲ་གི་ད་གཏོར་སྐྱོན་བཏང་བྱས་ཨ་ནི་བཙོན་པ་ཚོ་རྐང་བཙུགས་ནས་ད་གང་ལྟར་བསད་བཞག་ལབ་ཀྱི་རེད་བ། ཨ་ནི་ཕར་ཕྱོགས་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ང་ཚོ་གི་དེ་ལ་གས་འགུ་བྱས་མེད་ད་གཏོར་སྐྱོན་བཏང་དེ་རེད་བ། དེ་ལ་གཏོར་སྐྱོན་བཏང་ཡ་དེ་ཁོ་རང་ཚོ་ཡུཀ་རེན་དམག་མི་དེ་ཚོ་རེད་ཤག་ཟེར་བ། ཨ་ནི་དམིགས་བསལ་ཁོང་ཚོ་ཡང་རྦད་དེ་དེ་འདྲའི་ཐག་རིང་པོ་ནས་གཡུག་གི་དེ་འདྲ་གི་མེ་ཤུགས་འཕུར་མདའ་དེ་འདྲ་བེད་སྤྱོད་བཏང་བྱས་ཨ་ནི་གཏོར་སྐྱོན་བཏང་ཤག་ཟེར་དེ་འདྲ་གི་གང་ལྟར་སྐད་ཆ་བཤད་རེད་བ། དེ་མཉམ་དུ་ར་ཤི་ཡའི་ངོས་ནས་ད་རུང་རྒྱུ་མཚན་ག་རེ་སྤྲད་ལབ་ན་ཨ་ནི་དེའི་ནང་ན་ཡོད་རྒྱུ་བཙོན་པ་དེ་ཚོ་མགོ་བཏགས་མ་ཞུ་བའི་ཆེད་དུ་ཨ་ནི་ད་གཏོར་སྐྱོན་བཏང་ནས་ཁོང་ཚོ་བསད་ཤག་ཟེར་དེ་འདྲ་གི་རྒྱུ་མཚན་ཞིག་སྤྲད་ཀྱི་རེད་བ། ད་གང་ལྟར་ག་རེ་ཡིན་ན་དེའི་སྐབས་སུ་གང་ལྟར་ཕྱོགས་གཉིས་ལ་ཁག་དཀྲི་དང་ཕྱོགས་གཉིས་བར་ལ་སྐྱོན་འཛུགས་བྱས་ཙམ་ཞིག་མ་གཏོགས་ཁས་ལེན་བྱེད་མཁན་རག་གི་ཡོད་མ་རེད་བ། ད་ཡིན་ན་དེའི་སྐབས་སུ་ཡང་དེ་འདྲ་གི་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ན། ཨ་ནི་ད་དེ་གི་དེ་འདྲའི་བཙོན་ཁང་གཏོར་ས་གི་ས་ཆ་དང་ཨ་ནི་བཙོན་ཁང་ནང་ལ་འཛམ་གླིང་རྒྱལ་སྤྱི་གི་དེ་འདྲ་ཚོགས་པ་དེ་འདྲ་བཏང་དགོས་འདུག་ལབ། ད་དེ་འདྲ་གི་བརྟག་དཔྱད་བྱེད་ག་ཡང་སྙིང་སུ་གིས་གཏོར་ཡིན་མེད་དང་ཡང་སྙིང་དེ་གི་དཀའ་ངལ་དེ་སུ་ཡིས་བཟོས་ཡིན་མེད་ག་ལ་ལྟ་ག་རེད་བ། ད་དཔེར་ན་དེ་གི་དེ་འདྲ་གི་རེ་བ་དང་པོ་སུས་བརྒྱབ་རེད་ཟེར་ན་ཡུཀ་རེན་གྱི་ངོས་ནས། དཔེར་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་གཉིས་ཆ་གི་ངོས་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་དེ་འདྲ་གི་རེ་བ་རྒྱག་ཡ། རེ་བ་ག་རེ་བརྒྱབ་ལབ་ན་ཨ་ནི་ད་ད་ལྟའི་ཆར་དེར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཡིན་གཅིག་མཁན་གཅིག་ཨ་ནི་བས་ར་ཤི་ཡའི་བྱེད་སྟངས་དེ་འདྲ་ཅིག་བརྟག་དཔྱད་ཡག་པོ་ཅིག་བྱས་རྗེས་ཨ་ནི་ད་དེ་འདྲ་ར་ཤི་ཡ་ལ་གང་ལྟར་འཛམ་གླིང་རྒྱལ་སྤྱིའི་གི་དེ་ཁྲིམས་དང་འགལ་བའི་གང་ལྟར་ད་ཉེས་པ་ག་རེ་བསགས་རྒྱུ་དེ་ལ་ཕར་ཅིག་ད་ཉེས་པ་ཞིག་བཏང་དགོས་འདུག་ལབ་མཁན་དེ་འདྲའི་གང་ལྟར་རེ་བ་ཤུགས་ཆེ་བོ་ཞིག་རྒྱག་གི་འདུག་རེད་བ། འོ་དེ་རྒྱབ་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་དེ་འདྲ་འཛམ་གླིང་རྒྱལ་སྤྱིའི་གི་དེ་འདྲ་ཚོགས་པ་དེར་ཕར་འགྲོ་ཡ་ཆགས་ཀྱི་རེད་བ། དཔེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་པ་གཅིག་ཨ་ནི་དེ་མཉམ་དུ་དེར་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་འདི་Red Cross ལབ་མཁན་ཞིག་རེད་བ། འོ་དེ་གི་ཚོགས་པ་གཉིས་དེ་ཨ་ནི་ད་ད་ལྟའི་ཆར་ཕ་གིའི་ས་ཁུལ་ནང་སླེབས་ལ་བརྟག་དཔྱད་བྱས་རེད་བ། ད་ཡིན་ན་ད་ལན་ཏིག་ཙམ་ཡང་ང་ཚོ་གནས་ཚུལ་ཏིག་ཙམ་ཁྱད་མཚར་བོ་ཡང་ཏིག་ཙམ་ལོགས་ཀ་ག་རེ་ཆགས་ལབ་ན་ཨ་ནི་ད་ད་ལན་ར་ཤི་ཡའི་ངོས་ནས་ཁོ་ཚོ་ད་ཕ་གིའི་ནང་ལ་སྐད་བཏང་ཡིན་ལ་ད་དེ་འདྲའི་བརྟག་དཔྱད་བྱས་རེད་བ། ད་དུང་ར་ཤི་ཡའི་ངོས་ནས་ད་ལན་ཏིག་ཙམ་རྫིག་པོ་ར་བཤད་ཡིན་ག་རེ་ཟེར་ན་ང་ཚོ་བྱས་མེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁྱེད་ཚོ་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་ག་རེ་ཡིན་ན་ཚང་མ་ང་ཚོ་གི་འདི་ལ་སྐད་བཏང་གི་ཡིན་ཟེར་བ། ཨ་ནི་ཁྱེད་ཚོ་བརྟག་དཔྱད་བྱེད་མདོག་མདོག་དེ་འདྲ་གི་རྣམ་འགྱུར་ཞིག་བསྟན་པ་མཉམ་དུ་ཨ་ནི་ཕ་གི་ནང་ཕལ་ཆེར་ཚོགས་པ་ཚོ་སླེབས་ཕལ་ཆེར་ས་ཁུལ་ལ་སླེབས་ཟེར་བ། ད་ཡིན་ན་དཀའ་ངལ་དེ་ག་རེ་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་འདི་གི་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་ད་Red Cross ལབ་མཁན་གྱི་ཚོགས་མི་དེ་ཚོ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ང་ཚོ་ཕ་གི་ནང་ལ་སྐད་བཏང་ཡོད་པ་ཡིན་ན་ད་རུང་ཡིན་ན་ང་ཚོ་བཙོན་ཁང་ནང་ལ་ད་བརྟག་དཔྱད་བྱེད་ག་འགྲོ་ཐུབ་ཀྱི་མི་འདུག་ལབ་རེད། ད་བཙོན་ཁང་ད་ལྟ་དེ་ཁ་སང་གཏོར་སྐྱོན་བཏང་ས་དང་བཙོན་པ་མང་པོ་གྲོངས་ས་གི་བཙོན་ཁང་ཅིག་ཡོད་རེད་བ། འོ་དེའི་ནང་ལ་ད་རུང་ང་ཚོ་བཏང་གི་མི་འདུག་ལབ། ར་ཤི་ཡའི་ངོས་ནས་རྡོག་རྡོག་བྱས་ན་དེ་གི་ས་ཆ་དེ་ནང་ལ་བརྟག་དཔྱད་བྱེད་ཐུབ་ཀྱི་མི་འདུག་ལབ་རེད་བ། འོ་དེ་འདྲའི་དཀའ་ངལ་ཅིག་ད་ལྟའི་ཆ་ལ་ད་གང་ལྟར་ཡོང་བསྡད་འདུག་རེད་བ། ད་དེ་ཡང་ག་རེ་ཟེར་ན་ཕྱོགས་གཅིག་ནས་ར་ཤི་ཡའི་ངོས་ནས་ཏིག་ཙམ་ད་གང་ལྟར་རྒྱལ་སྤྱི་ལ་གང་ལྟར་ཏིག་ཙམ་ད་ཁོ་རང་ཚོ་ཡི་ད་ཏིག་བྱས་མེད་ལ་བསྟན་ཆེད་དུ་ཡིན་ན་ཡང་མ་ཏིག་ཙམ་ད་གང་ལྟར་དེ་རིགས་རྒྱལ་སྤྱིའི་ཁྲིམས་ལ་བརྩི་གི་ཡོད་མདོག་མདོག་གང་ལྟར་ད་ཚོགས་པ་དེ་ཕར་སྐད་བཏང་ཅིག་ད་ང་ཙམ་སྐད་བཏང་རྒྱུ་ར་ཞིག་བྱས་ཡང་དེ་གི་མཉམ་དུ་ཚོགས་པ་དེ་ཚོ་དངོས་གནས་ཚོས་ཕར་བརྟག་དཔྱད་བྱེད་ག་ཅིག་བཏང་གི་ཡོད་མ་རེད་བ། འོ་དེ་འདྲའི་གང་ལྟར་དཀའ་ངལ་འཕྲད་ཅིག་ ཆགས་ཀྱི་འདུག་རོ། ད་ཡིན་ན་གང་ལྟར་ལྔའི་གནས་ཚུལ་གྱི་དེ་བཙོན་པ་བཀྲོངས་མཁན་དང་བཙོན་ཁང་གཏོར་མཁན་སུ་ཡིན་མིན་དེ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཆགས་ཀྱི་འདུག་རོ། ད་སང་ཉིན་གནངས་ཉིན་ལྟ་ཡ་དེ་ཡང་གལ་སྲིད་ར་ཤི་ཡའི་ངོས་ནས་ཨ་ནི་འདི་གི་ཚོགས་པ་དེ་ཚོ་ད་ཕ་གིའི་ས་གནས་ས་ཐོག་རང་གི་དེ་རིང་དཀའ་ངལ་བྱུང་ས་ལ་ཅིག་བརྟག་དཔྱད་ཞིག་བཏང་ཡོད་ན་ཨ་ནི་ཕལ་ཆེར་ད་དེ་འདྲ་ཅིག་ད་དེ་སུ་གིས་བྱས་ཡོད་མེད་དེ་ཕལ་ཆེར་ཧ་གོ་ཡ་ཅིག་འགྱུར་བསམ་འདུག་བ། ཨ་ནི་མ་བཏང་ང་ཡིན་ན་ད་ཁག་པོ་རེད་བསམ་འདུག་བ། ད་གང་ལྟར་ག་རེ་ཡིན་ནའི་མ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ད་ག་རེ་གོ་ཚུལ་ལབ་ན། ཨ་ནི་ཡང་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གི་གྲོང་ཁྱེར་དེ་འདྲ་མེ་ཁ་ལ་ཡེ་ལབ་མཁན་ཞིག་འདུག་བ། འོ་དེའི་གྲོང་ཁྱེར་དེ་ལ་ཡང་མདང་དགོང་དུ་བ་དེ་འདྲ་གི་གཏོར་སྐྱོན་ཤུགས་ཆེ་བོ་བཏང་རྗེས་ཨ་ནི་དེ་གི་ནང་ལ་ད་མི་གལ་ཆེ་བོ་ཞེ་བོ་ཞིག་ད་གང་ལྟར་ཁོ་ཚོ་གིས་བསད་ཤག་རེད་བ། ཨ་ནི་དེ་གི་མི་དེ་སྤྱིར་བཏང་ག་རེ་ཟེར་ན་ཚོང་པ་རེད་ཤག་རེད་བ། ཨ་ནི་ཚོང་པ་ཡང་ད་ག་ཚོང་པ་དེ་རྩ་བ་ཉིད་ནས་མ་རེད་ཤག་རེད་བ། རྦད་དེ་ཧང་སང་ཕྱུག་པོ་གཉེར་མཁན་ཞེ་བོ་ཉིད་ད་རེད་ཤག་ཨ་ནི་དམིགས་བསལ་ད་དེ་གི་ཚོང་པ་དེ་ག་རེ་ཟེར་ན་ང་ཚོ་ད་ད་ལྟ་འབྲུ་རིགས་དང་ཞིང་ལས་ཀྱི་དེ་འདྲ་གི་ད་ཐོན་ཁུངས་དང་འབྲེལ་བ་ཡོད་དེ་འདྲ་གི་ད་གང་ལྟར་ཀམ་པ་ནི་ཅིག་གི་ཁོ་རང་ད་སྦྱིན་བདག་རེད་ཤག་རེད་བ། འོ་དེ་འདྲ་གི་ཚོང་པ་གལ་ཆེ་བོ་ཅིག་དང་ཨ་ནི་དེ་འདྲ་གི་ད་གང་ལྟར་ཚོང་པ་དེ་གི་ད་ལྟ་དེ་གི་ད་སྐྱེ་དམན་ལབ་དགོས་རེད་བ། འོ་དེ་གཉིས་མདང་དགོང་ད་ཕ་གི་ནང་ལ་དེ་འདྲ་གི་གྲོངས་ཡ་ཆགས་ཤག་རེད་བ། ཨ་ནི་དམིགས་བསལ་ཡིས་ད་དེ་གི་ཚོང་པ་དེ་ཨ་ནི་ཁོ་རང་ཚོང་པ་ཡིན་པ་དང་ཕྱུག་པོ་ཡིན་པ་ཙམ་མ་ཡིན་པ་ཨ་ནི་ཡང་དེ་ཏིག་གང་ལྟར་ཡུཀ་རེན་ལ་གང་ལྟར་གལ་ཆེ་བོ་དེ་འདྲ་མི་ཅིག་ཆགས་ཀྱི་ཟེར་རེད་བ། ཨ་ནི་དམིགས་བསལ་སྔོན་མ་ད་2007་དེ་ཚོ་སྐབས་སུ་ཡང་དེ་འདྲ་གི་ཡུཀ་རེན་དམག་ཅིག་ལབ་ཀྱི་འདུག་ར། དེ་ད་ངས་གསལ་པོ་གོ་ཚོད་མ་སོང་རེད་བ། ད་ལྟ་དེའི་སྐབས་སུ་ཁོ་རང་གིས་དེ་འདྲ་གི་ད་བྱས་རྗེས་བཞག་མྱོང་རྒྱུ་དང་གང་ལྟར་དེས་ག་ལ་གང་འཚམ་ལས་ཀ་མང་པོ་བྱེད་མཁན་དེ་འདྲ་མི་ཅིག་ཆགས་ཡོད་ཟེར་རེད་བ། འོ་དེ་འདྲ་སོང་ཙང་དཔེར་ན་མདང་དགོང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་རེ་ལབ་རེད་ཟེར་ན་ཨ་ནི་ད་དེ་འདྲ་གི་མི་གྲོངས་འགྲོ་ཡ་དེ་ད་ང་ཚོ་དེ་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ལ་དེ་འདྲ་གི་གྱོང་གུན་ཤུགས་ཆེ་བོ་ཞིག་རེད་ལབ་མཁན་དེ་འདྲ་སྐད་ཆ་བཤད་ཡ་ཅིག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་ནས་གང་ལྟར་ད་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་མི་མང་དཀྱིལ་མ་བསྡད་ས་དང་ཨ་ནི་མི་མང་དེ་འདྲ་གི་ཉེ་བ་མེད་པ་བསྡད་ས་འོ་དེ་འདྲ་གི་ཐོག་བརྩེགས་ཁང་ཆེན་ལ་གཏོར་སྐྱོན་བཏང་དེ། ཨ་ནི་ད་ལྟ་མཚམས་ཅིག་གས་སྒུག་བཞག་མི་འདུག་ར་བ། ད་རུང་ཡིན་ན་མུ་མཐུད་བཏང་ཡོད་རེད་བ། དཔེར་ན་མདང་དགོང་ཐོག་དེ་བཏང་ས་འདི་མེ་ཁ་ལ་ཡེ་དེ་ཚོ་དང་ད་དེ་འདྲ་གི་དམག་མི་དང་འབྲེལ་བ་ཡོད་གས་ས་ཆ་གས་ཆགས་ཀྱི་ཡོད་མ་རེད་བ། ད་དེ་ཚོ་ཡང་གཏོར་སྐྱོན་བཏང་ཡ་ད་དེ་ག་ལ་ང་ཚོ་ཡི་མི་མང་དཀྱིལ་མ་དང་དེ་འདྲ་འདི་ས་གཏོར་སྐྱོན་བཏང་ཡ་ཆགས་འདུག་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་འདྲ་རོ་ཅིག་ཆགས་བསྡད་འདུག་ར་བ། དེ་ཙང་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཧ་ད་དེ་རེད་ག་རེ་ཟེར་དེ་གི་ད་མདང་དགོང་དང་ད་དེ་ཕའི་ནང་ད་ར་ཤི་ཡའི་ནང་ལ་དེ་འདྲ་གི་ད་ང་ཚོ་ར་ཤི་ཡའི་མཚོ་དམག་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་ཉིན་མོ་གལ་ཆེ་ཞིག་གང་ལྟར་སྲུང་བརྩི་བྱས་རེད་བ། ད་དེ་ལ་དུས་ཆེན་འདྲ་ཞིག་རེད་བ། ཨ་ནི་དེ་གི་དུས་ཆེན་དེ་ཉིན་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་སླེབས་བྱས་དེ་འདྲ་གི་གཏམ་བཤད་གལ་ཆེ་བོ་དེ་འདྲ་བྱས་རེད་བ། ད་ཡིན་ན་དེ་གཏམ་བཤད་དེ་ནང་ལ་ད་ལན་པུ་ཏིན་གི་དེ་འདྲ་ཡུཀ་རེན་དང་འབྲེལ་བ་ཡོད་རྒྱུ་སྐད་ཆ་དེ་འདྲ་ད་གལ་བཤད་ཡོད་རེད་བ། ད་ཡང་ད་ལན་པུ་ཏིན་གི་དེ་གཏམ་བཤད་ནང་ལ་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་གང་མགྱོགས་མགྱོགས་ད་ལྟ་ར་ཤི་ཡའི་མཚོ་དམག་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་ཟེར་རྒྱུ་གི་ད་ལྟ་དེ་ང་ཚོ་མཚོན་ཆ་གལ་ཆེ་བོ་ད་ལྟ་ག་རེ་ཟེར་ང་ཚོ་གི་ཛི་ཀོ་རོན་ཧའི་པར་སོ་ནིག་ལབ་མཁན་དེ་ད་གང་མགྱོགས་མགྱོགས་སླེབས་ཡས་ཀྱི་དེ་འདྲ་གི་ད་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན་ལབ་ར། རྡོག་རྡོག་བཤད་ན་ད་གང་མགྱོགས་མགྱོགས་མཚོ་དམག་ནང་བཀྲམ་གྱི་ཡིན་ལབ་ར་བ། ད་དེ་འདྲ་དེ་གི་ཧའི་པར་སོ་ནིག་ལབ་མཁན་མཚོན་ཆ་དེ་ཡང་མཚོན་ཆ་གཞན་དང་འདྲ་གི་ཡོད་མ་རེད། ད་རྡོག་རྡོག་བཤད་ཡོད་ན་ད་ལྟ་དུས་རབས་21་གི་ནང་ལ་མཚོན་ཆ་གལ་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་སྔོན་མ་ད་ལྟ་ང་ཚོ་ད་དམག་ཆེན་གཉིས་པ་མཇུག་ལ་ཆ་བཞག་པ་ན་ཨ་ནི་འཛམ་གླིང་ནང་ལ་ག་རེ་འགྲན་བསྡུར་ཡོད་ལབ་ཟེར་ན་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་འགྲན་བསྡུར་ཞེ་པོ་ཡོད་རེད་བ། གལ་སྲིད་རྡུལ་ཕྲན་མཚོན་ཆ་ཅིག་ཡོད་པ་ཡིན་ན་ཨ་ནི་ཏིག་ཙམ་སྟོབས་ཆེན་རྒྱལ་ཁབ་ཡིན་པ་བཟོ་འདྲ་དང་ད་ཏིག་ཙམ་ད་དེ་གང་ལྟར་རྒྱལ་ཁབ་སྲུང་སྐྱོབ་བྱེད་ལ་དེ་ཕན་ཞེ་པོ་ཞིག་ཐོགས་ཀྱི་ཡོད་རེད་རྡུལ་ཕྲན་མཚོན་ཆ་ཡོད་རེད་བ། འོ་དེ་ནང་ལྟར་གི་ད་ད་ལྟ་དུས་རབས་21་ནང་ལ་ད་དེ་འདྲ་བོའི་མཚོན་ཆ་གལ་ཆེ་བོ་ཅིག་ཧའི་པར་སོ་ནིག་ལབ་མཁན་དེ་ཆགས་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་ཧའི་པར་སོ་ནིག་ལབ་མཁན་ཅིག་ད་འདི་འགྲེལ་བཤད་ད་ངས་མང་པོ་ཁ་སང་མ་རྒྱག་ཡིན་རེད་བ། ད་ཡིན་ན་དེ་རིང་འདི་ཐུང་ཐུང་ཞིག་འགྲེལ་བཤད་རྒྱག་པ་ཡིན་ན་ཧའི་པར་སོ་ནིག་ལབ་མཁན་དེ་ཧང་སང་མགྱོགས་པོ་ཡོད་བ་དེ་མཚོན་ཆ་དེ། སྔོན་མ་ད་ང་ཚོ་དམག་ཆེན་གཉིས་པ་གི་སྐབས་སུ་ཡིན་ན་རེད། ཡང་མིན་དམག་ཆེན་གཉིས་པ་དང་རྗེས་ལ་ཟེར་རྒྱུ་གི་མཚོན་ཆ་གཞན་དང་དུ་མ་འདྲ་བ། རྦད་དེ་ཧང་སང་མགྱོགས་པོ་ཡོད་ལ། ད་ད་ང་ཚོ་གི་ཕལ་ཆེར་སྐད་ལབ་རེད་བ། སྐད་ཀྱི་དེ་འདྲ་གི་མགྱོགས་ཚད་དང་བསྡུར་ན་དེ་རྦད་དེ་ཐེངས་མ་ལྔ་དྲུག་དེ་མགྱོགས་པ་ཡིན་ལབ་མཁན་དེ་འདྲ་གི་སྐད་ཆ་ཅིག་བཤད་དེ་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ཧའི་པར་སོ་ནིག་ལབ་མཁན་དེ་གཅིག་ད་ལྟ་དཔེར་ན། ད་ལྟ་ཨ་རི་ནས་ཕར་ར་ཤི་ཡ་ལ་ཅིག་གཞུས་པ་ཡིན་ན་ཨ་ནི་དེ་ཕར་འཕུར་བའི་སྐབས་སུ་ཧ་གོ་གི་ཡོད་མ་རེད། ད་ཕར་ན་དེ་མཚོན་ཆ་དེ་ག་དུས་སླེབས་ཀྱི་ཡོད་མེད་དང་དེ་དཔེ་རྡོག་རྡོག་དེ་བཀག་ཐུབ་ཀྱི་ཡོད་མ་རེད་བ། དཔེར་ན་དེ་ག་རེ་ལབ་ཡོད་རེད་ཟེར་ན་ད་ལྟ་སྔོན་མ་ད་ང་ཚོ་དམག་ཆེན་གཉིས་པ་སྐབས་སུ་ཡིན་ན་རེད། ཡང་ཡིན་ན་རེད། ཡང་མིན་དམག་ཆེན་གཉིས་པ་མཇུག་སུ་སྐབས་སུ་ཟེར་རྒྱུ་མཚོན་ཆ་མང་པོ་ཅིག་རྒྱལ་ཁབ་ཅིག་ནས་རྒྱལ་ཁབ་ཅིག་ལ་ཕར་བཏང་སྐབས་སུ་ཨ་ནི་དེ་བཀག་ཡག་གི་མཚོན་ཆ་གཞན་སྣ་ཚོགས་དེ་རེད་ཡོད་རེད། དཔེར་ན་དེ་མཚོན་ཆ་དེ་ཡོང་སྐབས་སུ་ཨོ་དེ་མཚོན་ཆ་དེ་དེ་འདྲ་ས་ཆ་དེ་འདྲ་ཅིག་ཡོང་གི་འདུག་ལམ་པ་དེ་བརྒྱུད་ནས་ཡོང་གི་འདུག་ལམ་སང་ཧ་གོ་བྱས་ལམ་སང་དེ་བར་སྣང་ལ་གཏོར་ཐུབ་ཡོད་རེད། འོ་དེ་འདྲ་གཏོར་ཡས་ཧང་སང་ཁག་པོ་ཆེ་ལ། ད་ལྟ་དེ་ཧའི་པར་སོ་ནིག་གི་མཚོན་ཆ་དེ་རེད་བ། ཨ་ནི་དམིགས་བསལ་ད་དེ་ག་རེ་ཟ། མཚོན་ཆ་དེ་གཏོར་ཡས་དང་རྡོག་རྡོག་ཁོ་ཚོ་ཕར་ང་ཚོ་གི་གློག་ཀླད་ནང་ཚང་མ་ལྟ་གི་ཡོད་རེད་བ། ག་འདྲ་བཟོ་གི་མེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་གི་མཚོན་ཆ་ཧའི་པར་སོ་ནིག་ལབ་མཁན་དེ་གློག་ཀླད་ནང་ལ་ཟིན་ཐུབ་ཀྱི་དཔེ་ཁག་པོ་ཆགས་ཡོད་ལ། རེད་བ། འོ་དེ་གི་མཚོན་ཆ་མང་པོ་ཞིག་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་དེ་འདྲ་གི་མཚོ་དམག་ལ་གང་མགྱོགས་མགྱོགས་བཀྲམ་ཡས་ཀྱི་དེ་འདྲ་གི་ད་འཆར་གཞི་བྱས་ཡོད་ལ་རེད་བ། ད་དེ་གི་རྡོག་རྡོག་པུ་ཏིན་གྱིས་ཀྱང་དེ་ད་དེ་སུ་ལ་བཏང་གི་ལབ་ན་ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ཨ་རི་དང་ད་དེ་འདྲའི་ག་རེ་ཟེར་ང་ཚོ་ཡི་ནུབ་ཕྱོགས་རྒྱལ་ཁབ་ཏུ་ད་ཤུགས་ཆེ་བོ་བཏང་གི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་ ར་ཤི་ཡ་ལ་གང་ལྟར་གཉིད་ཞེ་པོ་ཙ་འདྲ་མ་འདྲ་ཆགས་པ་ཡིན་ན་ཨ་ནི་ང་ཚོ་ལ་ད་མཚོན་ཆ་ཞེད་སྣང་ཚ་པོ་དེ་རེད་མདོག་མདོག་བཤད་རེད་བ། དམིགས་བསལ་ད་ཧའི་པར་སོ་ནིག་ལབ་མཁན་མཚོན་ཆ་འདི་ད་ལྟའི་ཆ་ལ་བཟོ་ཐུབ་མཁན་ཕལ་ཆེར་རྒྱ་ནག་ཨ་ནི་ད་ལྟ་འདི་ག་རེ་ཟེར་ར་ཤི་ཡ། ཨ་ནི་བྱང་ཀོ་རི་ཡ། ཨ་ནི་ཨ་རི་ཁོ་ཚོ་ཆགས་ཀྱི་རེད་བ། ད་དམིགས་བསལ་ཨ་རི་ད་ད་ལྟའི་ཆ་ལ་དེ་བཟོ་ཐུབ་ཡོད་མེད་ད་དུང་ཞེ་དྲག་གསལ་པོ་ཡོད་མ་རེད། ཁ་སང་ཉི་མ་ཨ་རི་གིས་དེ་འདྲའི་བརྟག་དཔྱད་བྱས་ཡིན་ཏེ། ཡིན་ན་བརྟག་དཔྱད་དེ་ཞེ་དྲག་ལེགས་གྲུབ་བྱུང་མ་སོང་ཞིག་ལ་དེ་རེད་བ། ཡིན་ན་ད་ལྟའི་ཆ་ལ་ད་ག་ལ་གང་འཚམ་ང་ཚོ་ཕི་ཡ་ད་ག་ལ་དེ་འདྲ་གི་དེས་ང་ཚོ་གི་ད་དེ་ཏག་ཏག་རེད་ག་ལ་ཚད་ག་ལ་ད་དེ་རྒྱལ་ཁབ་དེ་ལ་ཡར་ལ་ཉེ་དེ་ང་ཚོ་ད་ཕི་ཡ་ག་ལ་དེ་འདྲ་གི་གཏན་འཁེལ་བྱེད་ཐུབ་ས་རེད་དེ་ཕལ་ཆེར་ད་ར་ཤི་ཡ་དང་རྒྱ་ནག་ཏུ་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་རྒྱ་ནག་ད་ཡང་ཁས་ལེན་བྱེད་ཀྱི་ཡོད་མ་རེད། ཁ་སང་ཉི་མ་དེ་ཧའི་པར་སོ་ནིག་ལབ་མཁན་དེ་ཁོ་ཚོ་གི་ཚོད་ལྟ་ཚང་མ་བྱས་ཡོད་དེ། ཡིན་ན་ད་རྒྱལ་སྤྱིའི་ཁེ་ངོས་ནས་ད་དེ་ཁོ་ཚོ་ཧའི་པར་སོ་ནིག་ཚོད་ལྟ་བྱས་ལ་རྒྱ་ནག་གི་རེད་བ། ཡིན་ན་རྒྱ་ནག་གི་ངོས་ནས་ཧའི་པར་སོ་ནིག་དེར་ཚོད་ལྟ་གང་ཡང་བྱས་མེད། ང་ཚོ་མཚོན་ཆ་གཞན་མ་དེར་ཚོད་ལྟ་བྱས་ལ་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ནི་རྒྱ་ནག་ལ་དེ་འདྲ་ཡོད་པའི་དེ་འདྲ་ཞིག་སྐད་ཆ་ཞིག་ཡོང་གི་ཡོད་རེད་བ། ཨ་ནི་དེ་མཉམ་དུ་ཨ་ནི་བྱང་ཀོ་རི་ཡ་ད་དཔེ་ཡེས་ཁོ་ཚོ་གི་བརྟག་དཔྱད་ཚོད་ལྟ་གང་བྱས་ཚར་ཡིན་ལབ་ཀྱི་ཡོད་རེད་བ། ཡིན་ན་བྱང་ཀོ་རི་ཡ་ལ་ཡོད་དང་མེད་དེ་ད་ལྟའི་ཆ་ལ་དོན་དོགས་པ་ཞིག་ལ་བསྡད། ག་རེ་ཟེར་ན་ཨ་ད་ཧའི་པར་སོ་ནིག་ལབ་མཁན་མཚོན་ཆ་དེ་བཟོ་ཡ་ལ་རྦད་དེ་ཡར་ཐོན་ཞེ་པོ་དགོས་ཀྱི་ཡོད་བ། ད་སློབ་སྦྱོང་ཚད་མཐོན་པོ་ཞེ་པོ་ཅིག་མ་ནི་དེ་བཟོ་ཐུབ་ཡ་ཁག་པོ་ཆགས་རེད། ད་སློབ་སྦྱོང་ན་ཚན་རྩལ་རིག་པ་ག་ནས་རེད་བ། ཨ་ནི་བྱང་ཀོ་རི་ཡ་དེ་ཞེ་དྲག་ཞེ་དྲག་དེ་འདྲ་མ་རེད་བ། ཚན་རྩལ་ཧང་སང་ཡ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་བྱང་ཀོ་རི་ཡ་དེ་ཡང་སྙིང་བྱང་ཀོ་རི་ཡ་ལ་ཡང་སྙིང་ཡོད་དང་མེད་ལ་ད་ལྟའི་ཆ་ལ་གང་ལྟར་རྙོག་དྲ་ཞིག་ལ་བསྡད་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་དུས་རབས་21ལ་ན། 21ནང་ལ་ཧའི་པར་སོ་ནིག་ཡིན་མཚོན་ཆ་དེ་གལ་ཆེ་ཆེ་རེད་བ། འོ་དེ་འདྲ་སོང་ཙང་ད་ཁ་སང་དེ་གཏམ་བཤད་དེ་ནང་ལ་ཨ་ནི་པུ་ཏིན་གྱིས་ན་དེ་འདྲ་ཡང་སྐད་ཆ་བཤད་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་དམིགས་བསལ་དེ་མཉམ་དུ་ད་རུང་པུ་ཏིན་སྐད་ཆ་ཅིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལས་ག་རེ་ཟེར་ང་ཚོ་ད་གང་ལྟར་འདི་ད་ཁོ་ཡུཀ་རེན་ལབ་མཁན་དེ་སྐད་ཆ་བཤད་ཡས་མ་རེད་བ། ད་གང་ལྟར་ད་ལས་རྡོག་རྡོག་དཀའ་ངལ་བཟོ་མཁན་མང་པོ་ཅིག་ད་ཕེ་ད་ར་ཤི་ཡ་དང་ཡུཀ་རེན་དམག་དེ་བཟོ་མཁན་རྡོག་རྡོག་ད་ནུབ་ཕྱོགས་རྒྱལ་ཁབ་ཚོ་རེད། ཨ་ནི་དམིགས་བསལ་ནུབ་ཕྱོགས་རྒྱལ་ཁབ་ནང་ད་ཨ་རི་དང་དབྱིན་ཇི་དེ་ཚོ་རེད། དབྱིན་ཇི་ཁོང་ཚོ་གི་དཀྲུག་ཤིང་དང་འདྲ་མ་འདྲ་བརྒྱབ་བྱས་ཨ་ནི་ང་ཚོ་རྦད་དེ་གཅེན་གཅུང་གཉིས་བར་ལ་ད་གང་དཀའ་ངལ་ཟེར། ད་ད་དུང་ཆ་ནས་ཡུཀ་རེན་དང་ར་ཤི་ཡ་དེ་རྦད་དེ་གཅེན་གཅུང་འདྲ་བོ་རེད། རྒྱལ་ཁབ་གཉིས་བར་ལ་ད་འབྲེལ་བ་དེ་འདྲ་འདྲ་བོ་ཡིན་པའི་དེ་སྐོར་འགྲེལ་བཤད་རྒྱག་རེད་བ། འོ་དེ་འདྲ་སོང་ཙང་ནི་གང་ལྟར་ད་དེ་འདྲ་ཡང་དཀའ་ངལ་ཡང་དེ་འདྲ་གི་ད་རྙོག་དྲ་ཞིག་ཕིའི་ནང་ལ་ད་རྙོག་དྲ་ལ་དེ་འདྲ་གི་ད་ཅིག་འགྱུར་བ་ར་ཞིག་ཕིའི་ནང་ལ་བྱུང་བསྡད་ཤག་རེད་བ། དེ་ཆ་ད་དེ་མཉམ་དུ་ཕལ་ཆེར་དེ་རིང་ང་ཚོ་ག་རེ་ཟ། ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་ད་མཐའ་མ་དེ་ལ་ང་ཚོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་ད་ལྟའི་ཆ་ལ་ད་དེ་གི་ཨ་རི་གི་གྲོས་ཚོགས་ནང་ལ་དེ་འདྲ་གི་ད་རྙོག་དྲ་ལ་ཅིག་སླེབས་བསྡད་ཡོད་རེད་བ། ད་དེ་ག་རེ་སླེབས་འདུག་ལབ་ན། ཨ་ནི་ད་ཨ་རི་གི་གྲོས་ཚོགས་ནང་ལ་ཡོད་རྒྱུ་གི་ཚོགས་མི་མང་པོ་ཅིག་གིས་ད་བསམ་འཆར་ཡིན་ན་ཡང་མིན་ན་དེ་འདྲ་གི་ད་བསམ་ཚུལ་ཤུགས་ཆེ་ག་རེ་སླེབས་འདུག་ལབ་ན། ཨ་ནི་ད་ར་ཤི་ཡ་ལབ་མཁན་དེ་འཇིགས་སྐུལ་རིང་ལུགས་པའི་རྒྱལ་ཁབ་ཅིག་བཟོ་དགོས་འདུག་ལབ་རེད་ད། ད་རྡོག་རྡོག་འཇིགས་སྐུལ་རིང་ལུགས་ག་རྡོག་རྡོག་དེ་ལ་ང་ཚོ་ཡི་ད། ད་འཇིགས་སྐུལ་རིང་ལུགས་རྒྱལ་ཁབ་ལ་ད་ཡང་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ན་འཇིགས་སྐུལ་རིང་ལུགས་ལ་དེ་འདྲ་གི་ད་པེ་ཤག་སྤྲད་བྱས་ཨ་ནི་ད་དེ་འདྲ་གི་ད་ལས་ཀ་འདྲ་མ་འདྲ་བྱེད་མཁན་འདྲ་བོ་ཅིག་དེ་འདྲ་གི་རྒྱལ་ཁབ་འདྲ་བོ་ཅིག་ད་ང་ཚོ་གི་ཕེ་ད་ངོས་འཛིན་བྱེད་དགོས་འདུག་ལབ་མཁན་དེ་ཤུགས་ཆེ་བོ་གྲོས་ཚོགས་ནང་སླེབས་ཀྱི་ཡོད་རེད། དམིགས་བསལ་ད་ལྟའི་ཆ་ལ་ཨ་རི་གི་དེ་འདྲ་དེ་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ཞེ་པོ་དཀར་གྱི་ཡོད་རེད་ད། ད་བྷི་ལིན་ཀེན་ལ་ཁོ་ཚོ་གི་རྦད་དེ་གནོན་ཤུགས་ཞེ་པོ་སྤྲད་བྱས་ད་དེ་ངོས་འཛིན་བྱེད་དགོས་རེད། ད་ཁྱེད་ཀྱིས་མ་སྐད་ཆ་བཤད་བྱས་ར་ཤི་ཡ་ལབ་མཁན་དེ་ད་རྦད་དེ་དེ་འདྲ་གི་ད་ང་ཚོ་དབྱིན་ཇིའི་སྐད་ནས་ཤོད་ན་ terror sponsor state ལབ་རེད། Terror sponsor state ག་ཟེར་ན་དེ་རྒྱལ་ཁབ་དེ་ལ་འཇིགས་སྐུལ་རིང་ལུགས་པའི་པེ་ཤག་བཏང་ཀྱང་དེར་ལས་ཀ་བྱེད་མཁན་རེ་ཆགས་ཀྱི་འདུག་ལབ་མཁན་དེ་འདྲ་གི་རྒྱལ་ཁབ་ཅིག་བཟོ་དགོས་འདུག་ལབ་མཁན་དེ་འདྲ་གི་ད་གནོན་ཤུགས་ཞེ་པོ་སྤྲད་ཀྱི་དེ་ད་ལྟ་བྷི་ལིན་ཀེན་ད་རུང་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། བྷི་ལིན་ཀེན་གྱི་འགྲེལ་བཤད་ག་རེ་བརྒྱབ་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ད་ཨ་རི་ང་ཚོ་ངོས་ནས་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་ཟེར་བ། ཨ་ནི་དེ་འདྲ་གི་དཀྱིལ་མ་ཞིག་ནི་ཨ་ནི་དེ་འདྲ་ང་ཚོ་ད་རུང་ཡང་ད་འདྲ་ད་འཇིགས་སྐུལ་རིང་ལུགས་པའི་དེ་འདྲ་གི་རྒྱལ་ཁབ་ཅིག་ད་ངོས་འཛིན་བྱས་ཏེ་ཁག་པོ་རེད་མདོག་མདོག་དེ་འདྲ་སྐད་ཆ་ཅིག་བཤད་ཀྱི་རེད་བ། ད་རྡོག་རྡོག་གལ་སྲིད་ར་ཤི་ཡ་དེ་ཨ་ནི་དེ་འདྲ་གི་ད་ཨ་རི་གི་ངོས་ནས་འཇིགས་སྐུལ་རིང་ལུགས་པ་རྒྱལ་ཁབ་འདྲ་བོ་ཅིག་ངོས་འཛིན་བྱས་པ་ཡིན་ན། ཨ་ནི་ད་དེ་ལ་འགྱུར་བ་གལ་ཆེ་བ་ག་རེ་སླེབས་རེད་ཟེར་ན། ཨ་ནི་རྒྱལ་ཁབ་སུ་ཅིག་གིས་ཨ་ནི་ད་གང་ལྟར་ཏིག་ད་ར་ཤི་ཡ་མཉམ་དུ་ཚོང་རྒྱག་ག་འབྲེལ་བ་མང་པོ་ཅིག་བྱས་པ་ཡིན་ན། ཨ་ནི་ད་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་བཏང་ཡ་དེ་འདྲ་གི་ཅིག་བའི་འགྱུར་བ་ཞིག་སླེབས་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་པ་ན་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་རྒྱལ་ཁབ་ཁ་ཤས་ཤིག་ལ་དེ་ཕར་ཅིག་ངོས་འཛིན་ཡོད་བསམ་ཚོར་བ་དེ་འདྲ་འཇིགས་སྐུལ་རིང་ལུགས་འདྲ་བོ་རེད་བ། དཔེར་ན་གཅིག་ད་ལྟ་དེ་རེད། ང་ཚོ་སི་རི་ཡ་གཅིག་ངོས་འཛིན་བྱས་ཡོད། ཨ་ནི་གཅིག་ཨི་རན། བྱང་ཀོ་རི་ཡ། ཨ་ནི་དེ་རྒྱལ་ཁབ་གཅིག་ད་སུ་ཁིའུ་པ། འོ་དེ་རྒྱལ་ཁབ་ཏུ་ཕལ་ཆེར་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ད་ལྟ་ཏིག་ད་འཇིགས་སྐུལ་རིང་ལུགས་པའི་ད་འབྲེལ་བ་ཡོད་རྒྱུ་རྒྱལ་ཁབ་འདྲ་བོ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཨ་ནི་ཁོ་ཚོ་མཉམ་དུ་རྒྱལ་ཁབ་སུ་གཅིག་གིས་ཚོང་རྒྱག་པ་ཡིན་ན་ཨ་ནི་དཔལ་འབྱོར་གྱི་ཉེས་པ་བཏང་ཡ་ལ་ཡིན་དེ་འདྲ་གི་ད་གང་ལྟར་ཕའི་ཁྲིམས་འདྲ་བོ་ཞིག་ཨ་རི་ནང་ཡོད་རེད་བ། འོ་དེ་འདྲ་བོ་ད་ལྟའི་ཆ་ལ་ཨ་རིའི་གྲོས་ཚོགས་ཚོགས་མི་ངོས་ནས་གང་ལྟར་ད་བྱེད་དགོས་འདུག་ལབ་མཁན་དེ་འདྲ་གི་ད་གནོན་ཤུགས་ཞེ་པོ་ཞིག་སྤྲད་ཀྱི་རེད་བ། ད་ཡིན་ན་བྱེད་ཀྱི་ཡོད་དེ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཆེད་དུ་རེད་བ། འོ་དེ་འདྲ་སོང་ཙང་ད་ག་ཚོད་ང་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་དེ་འདྲ་རོ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱས་ལ་ད། ད་དེ་ད་ལས་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ཨ་ནི་ལྕམ་ནེན་སི་པེ་ལོ་སི་དེ་ཕར་ཐའེ་ཝན་ལ་འགྲོ་གི་རེད་འགྲོ་གི་མ་རེད་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་རེད་བ། ད་དམིགས་བསལ་ཁ་སང་ད་དེ་ག་རེ་ཟ་ལྕམ་ནེན་སི་པེ་ལོ་སི་དེ་ཕར་ཐའེ་ཝན་ལ་འགྲོ་གི་རེད་ལབ་མཁན་དེ་འཆར་གཞི་དེ་ལ་བརྟེན་བྱས་ད་རྙོག་དྲ་ཞེ་པོ་ཡོང་བས། ཨ་ནི་རྒྱ་ནག་དང་ཨ་རི་གཉིས་བར་ལ་དེ་འདྲ་གི་དཀའ་ངལ་ཤུགས་ཆེ་ཞེ་པོ་ཡོང་བས་དེ་འདྲ་གི་ད་གང་ལྟར་ཕའི་ འགྱུར་བ་མང་པོ་ཞིག་ཁ་སང་ཉི་མ་སླེབས་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་གང་ལྟར་དེར་གནས་ཚུལ་དབྱེ་ཞིབ་པ་བྱེད་མཁན་རེད་ཡིན་ན་རེད། ཡང་མིན་ན་ཆབ་སྲིད་མཁས་དབང་མང་པོ་ཞིག་ཚོད་དཔག་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་གལ་སྲིད་རྦད་དེ་དེ་འདྲ་ལྕམ་ནེན་སི་པེ་ལོ་སི་ཐའེ་ཝན་ལ་འགྲོ་བ་ཡིན་ན་བརྒྱ་ཆ་100་ཨ་ནི་ད་གང་ལྟར་སྔར་དང་མ་འདྲ་བའི་ཉེན་ཁ་ཞེ་པོ་ཞིག་ཡོད་རེད་ལབ་མཁན་དེ་འདྲ་གི་ད་ཚོད་དཔག་བྱེད་མཁན་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། ཨ་ནི་ད་དེ་ཚོད་དཔག་བྱས་པ་ནང་ལྟར་གྱི་ཨ་ནི་ད་ཁ་སང་དེ་བ་རྒྱ་ནག་གི་ངོས་ནས་ཡང་རྦད་དེ་ད་ཕའི་ནང་ལ་རྦད་དེ་ཁ་ནས་སྐད་ཆ་བཤད་ཙམ་མ་ཡིན་པ་རྦད་དེ་དངོས་གནས་ཚུལ་གྱི་རྦད་དེ་ས་གནས་ས་ཐོག་ལ་དམག་སྦྱོང་ཞེ་པོ་བྱས་བྱས་གང་ལྟར་ཅིག་རྦད་དེ་ད་བྱེད་ཀྱི་མདོག་མདོག་དེ་རྣམ་འགྱུར་མང་པོ་ཞེ་པོ་ཞིག་བསྟན་ཡོད་རེད་བ། འོ་དེ་འདྲ་ཡི་གང་ལྟར་གནོན་ཤུགས་དང་ཤུགས་རྐྱེན་མང་པོ་ཞིག་ལ་གང་ལྟར་ད་བརྟེན་བྱས་ཨ་ནི་མདང་དགོང་ཐོག་ད་གང་ལྟར་དེ་འདྲའི་ལྕམ་ནེན་སི་པེ་ལོ་སི་ཡིན་ན་རེད། ཡང་མིན་ན་ལྕམ་ནེན་སི་པེ་ལོ་སི་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ཡི་གང་ལྟར་ད་དེ་ཟེར། གནད་དོན་གནས་ཚུལ་དེ་དང་འབྲེལ་བ་ཡོད་དེ་རིགས་ཀྱི་འགྲེལ་བཤད་ད་གལ་ཆེ་བོ་ཞིག་བརྒྱབ་པ་རེད་བ། ད་དེ་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ད་ད་ལན་ལྕམ་ནེན་སི་པེ་ལོ་སི་ཨེ་ཤི་ཡའི་ནང་ལ་འཚམས་གཟིགས་འགྲོ་ཡ་རེད། ཨ་ནི་ཨེ་ཤི་ཡའི་རྒྱལ་ཁབ་ག་པར་ག་པར་འགྲོ་ཡ་ལབ་ན། མ་ལེ་ཤི་ཡ། སིང་ག་པུར། ཨ་ནི་ད་ལྟ་ལྷོ་ཀོ་རི་ཡ། ཨ་ནི་ད་གཅིག་ད་གང་གི་དེ་ལ་ངས་བྲིས་བཞག་ཙམ་ཟེར་བ། འཇར་པན། འོ་དེ་གི་རྒྱལ་ཁབ་ཚོའི་ནང་ལ་ཨ་ནི་ད་ལྟ་དེ་གི་ལྕམ་ནེན་སི་པེ་ལོ་སི་དེ་འདྲ་གི་འཚམས་གཟིགས་ཤིག་ལ་འགྲོ་ཡ་རེད་ཟེར་བ། ཨ་ནི་དེ་དང་འགྲོ་ཡ་དེ་ཚོ་ཨ་ནི་དེ་རྒྱལ་ཁབ་དེ་ཚོ་དང་ཨ་རི་གཉིས་བར་ལ་དེ་འདྲ་གི་ཚོང་དང་དེ་ཚོ་འབྲེལ་བ་ཡག་རུ་བཟོ་ཡ་ཆེད་དུ་ཨ་ནི་འགྲོ་ཡ་རེད་ལབ་ནས་དེ་འདྲ་གི་སྐད་ཆ་ཅིག་བཤད་རེད་བ། ད་གནད་འགག་དེ་ག་རེ་བྱས་ཟེར་ན། ཨ་ནི་ད་དེ་གི་འགྲེལ་བཤད་རྒྱབ་ནས་ཡང་དེ་གི་མཉམ་དུ་ད་རུང་ཡིན་ན་ཡང་དེ་གསལ་བོ་ཡོད་མ་རེད། ད་ལྕམ་ནེན་སི་པེ་ལོ་སི་ཐའེ་ཝན་ལ་འགྲོ་གི་རེད་འགྲོ་གི་མ་རེད་ཟེར། རེད་བ། རྡོག་རྡོག་བཤད་ན། ཐའེ་ཝན་ལ་འགྲོ་གི་མེད་ཟེར་ཏེ་འགྲེལ་བཤད་ཡང་རྒྱག་ཡ་མ་རེད། ཡང་ཐའེ་ཝན་ལ་འགྲོ་གི་རེད་ལབ་མཁན་དེ་གི་ཐའེ་ཝན་ལབ་མཁན་དེ་མིང་ཡང་དེ་རྒྱལ་ཁབ་དྲུག་དེ་ནང་ལ་ཚུད་ཡ་མ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་རུང་ཡིན་ན་ཡང་ཕའི་ནང་ལ་དེ་རྦད་དེ་རྙོག་དྲ་ཞེ་པོ་ཅིག་ལ་བསྡད། དཔེར་ན་ལྕམ་ནེན་སི་པེ་ལོ་སི་ཕའི་ད་མ་ལེ་ཤི་ཡ་དང་སིང་ག་པུར་དེ་ཚོ་ཚང་མ་འགྲོ་ཚར་རྗེས་ལ་ཐའེ་ཝན་ལ་ཡང་འགྲོ་སྲིད་ཀྱི་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་རུང་ཡིན་ན་དེ་རྙོག་དྲ་དེ་སེལ་མེད་པའི་བཟོ་འདྲ་རོ་དང་ཨ་ནི་ད་རུང་ཡིན་ན་དེ་གང་ལྟར་ཕའི་དོགས་པ་ཞེ་པོ་ཅིག་ལ་བསྡད། ད་དཔེར་ན་དོགས་པ་ཞིག་ལ་བསྡད་པ་སོང་ཙང་མདང་དགོང་ཐོག་རྒྱ་ནག་གི་ངོས་ནས་ད་ཕའི་ནང་ལ་དམག་སྦྱོང་དཔེ་ཞེ་དྲག་ཚོ་བྱས། ལབ་ཡ་བྱས་ན་རྦད་དེ་ཁོང་ཚོ་གིས་ད་གང་ལྟར་ད་ཐའེ་ཝན་གྱི་གླིང་ཕྲན་ཡིན་རྒྱུ་ཨ་ནི་རྒྱ་ནག་དང་རྒྱ་ནག་གི་དེ་འདྲ་གྲོང་ཁྱེར་ཁ་ཤས་དང་ཉེ་བོ་དཔེར་ན་ཧྥུ་ཅི་ལབ་མཁན་དང་ཉེ་བོ་ཞེ་པོ་ཅིག་འགྲམ་དུ་དམག་སྦྱོང་ཞེ་པོ་བྱས། ཨ་ནི་དེ་ནས་རྦད་དེ་ཁོང་ཚོ་གིས་ཁ་གཏད་བྱས་ཐའེ་ཝན་ཕྱོགས་ལ་དེ་འདྲ་གི་མེ་སྒྱོགས་མང་པོ་རྦད་300་དེ་འདྲ་གཞུ་ཡས། རོ། ད་དེ་གཞུ་བའི་སྐབས་སུ་ཡང་དེ་རིང་མེ་སྒྱོགས་ནང་ལ་རྫས་དེ་ཚོ་ཡོད་ས་མ་རེད། སྟོང་པ་རེ་ཆགས་ཡོད། ད་སྔོན་མ་བྱེད་ཀྱི་རེད་བ། འོ་དེ་འདྲ་མང་པོ་ཞེ་པོ་ད་ལྟའི་ཆ་ལ་བྱེད་ཀྱི་ཡོད་རེད་བ། ད་དུང་དེ་ཚོ་གི་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་ད་ཕྱོགས་གཉིས་ཆ་ངོས་ནས་རྦད་དེ་ཞེ་པོ་བྱེད་ཀྱིན་འདུག་དོ་རེད་བ། ཨ་ནི་གང་ལྟར་དེ་འདྲ་གི་ད་སྡིགས་ར་སྤྲད་དང་ཨ་ནི་ད་གང་ལྟར་ཅིག་ཆགས་ཀྱི་འདུག་རེད་བ། ད་དེ་ཡང་དཀའ་ངལ་ག་རེ་ཆགས་ལབ་ན། ཨ་ནི་ད་ད་ལན་གལ་སྲིད་ལྕམ་ནེན་སི་པེ་ལོ་སི་དེ་ཐའེ་ཝན་ལ་མ་འགྲོ་བ་ཡིན་ན། ད་དེ་དང་པོ་དེ་ལ་ལྕམ་ནེན་སི་པེ་ལོ་སི་རང་ཏིག་ད་ཁ་ལོ་ད་ཏིག་གང་ལྟར་ཏིག་བདེ་བོ་མི་འགྱུར་ཆགས་ཀྱི་ཡོད་ལ། ཨ་ནི་གཉིས་པ་དེ་ལས་དང་གལ་ཆེ་དེ་ཨ་ནི་ད་ལན་ཏིག་ད་ཨ་རི་ཏིག་ཁ་ལོ་ད་ཏིག་རྒྱ་ནག་འོག་ལ་འགྲོ་ཉེན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ལབ་མཁན་དེ་འདྲ་གི་ད་བསམ་ཚུལ་མང་པོ་ཞེ་པོ་ཞིག་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ལབ་མཁན་དེ་ད་ལྟ་བར་དུ་སྟོབས་ཆེན་རྒྱལ་ཁབ་ཡིན་པ་དང་ཨ་ནི་ད་ལྟ་བར་དུ་གང་ལྟར་རྒྱལ་ཁབ་སུ་གང་ཅིག་ལ་ཞེད་མི་དགོས་དང་བརྟེན་མི་དགོས་འདྲ་བོ་ཅིག་ཆགས་ཀྱི་ཡོད་དེ། ཨ་ནི་ད་ལྟའི་ཆར་དེ་འདྲ་ཅིག་ཆགས་པ་ཡིན་ན་ཨ་ནི་ཏིག་ད་ཁྱད་མཚར་པོ་འདྲ་ཆགས་ཀྱི་ཡོད་རེད་ལབ་མཁན་དེ་འདྲ་གི་བསམ་ཚུལ་ཞིག་སླེབས་ཡོད་རེད་བ། འོ་དེ་འདྲ་གི་ཤུགས་ལ་བརྟེན་བྱས་ཨ་ནི་ད་ད་ལན་ལྕམ་ནེན་སི་པེ་ལོ་སི་ཐའེ་ཝན་ལ་འགྲོ་གི་མིན་ཐག་བཅད་དེ་ལས་སླ་བོ་མེད་པའི་བཟོ་འདྲ་ཞིག་རེད་བ། ཨ་ནི་ད་དེ་གི་མཉམ་དུ་ཕར་ཕྱོགས་དེ་ལ་རྒྱ་ནག་ད་ལྟའི་ཆ་ལ་རྦད་དེ་ད་གང་ལྟར་དངོས་གནས་ཚུལ་ནི་ག་རེ་བྱེད་ཐུབ་ཀྱི་ཡིན་ན་མེད་ན་གང་ལྟར་འབོར་ཤུགས་ཞེ་པོ་ཚད་ཟེར་བ་ད་རྦད་དེ་གཅིག་གཉིས་ཤིག་ཞེ་པོ་ལབ་ཡི་སྐབས་སུ་ཨ་ནི་ལྕམ་ནེན་སི་པེ་ལོ་སི་གཅིག་ཐའེ་ཝན་ལ་འགྲོ་བ་ཡིན་ན་ཨ་ནི་ད་གཅིག་མ་བྱས་ན་མ་འགྲིག་མཁན་འདྲ་བོ་ཞིག་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ད་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་དེ་ད་ཞེ་པོ་དཀའ་ངལ་ཞིག་ལ་བསྡད་རེད་བ། ཨ་ནི་ད་དེའི་དཀའ་ངལ་དེ་ག་འདྲ་ཅིག་ལ་འགྲོ་གི་ཡིན་མིན་དེ་ད་སང་ཉིན་གནངས་ཉིན་ལྟ་ཡ་ཆགས་ཀྱི་རེད་བ། ད་དེ་ག་རེ་ཟེར་ན་ལྕམ་ནེན་སི་པེ་ལོ་སི་ད་ལྟ་དེ་རྒྱལ་ཁབ་བཞི་ལྔ་དེ་ལ་འགྲོ། ད་ལྟ་མ་ལེ་ཤི་ཡ་དང་ཐའེ་ཝན་ད་ལྟ་དེ་སིང་ག་པུར་དང་འཇར་པན་དང་ལྷོ་ཀོ་རི་ཡ་དེ་ཚོ་ནང་འགྲོ། ཨ་ནི་དེ་གི་རྗེས་ལ་ཐའེ་ཝན་ལ་འགྲོ་སོང་འགྲོ་མ་སོང་ལབ་མཁན་དེ་ང་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཕལ་ཆེར་དེ་རིང་ང་ཚོ་དེ་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་ཡང་ཏིག་ཙམ་རིང་དྲགས་འདུག་ཨ་ནི་དེ་ངས་དེ་རིང་འདི་ལ་མཚམས་བཞག་ཡང་སང་ཉིན་གནངས་ཉིན་དེ་ཚོ་དེ་འདྲའི་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་བརྟེན་བྱས་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱེད། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ངས་དེ་རིང་འདི་ལ་མཚམས་བཞག་ཡང་སང་ཉིན་གནངས་ཉིན་མཇལ་ཡོང་།